ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་གི་ལེ་ཚན་འདི་གི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་གསལ་བསྒྲགས་གལ་ཆེན་པོ་ཞིག་འདུག་ཨ་ནི་གསལ་བསྒྲགས་འདི་ག་རེ་རེད་ལབ་པ་ཡིན་ན། ད་གསལ་བསྒྲགས་འདི་ཕ་མ་དང་སློབ་ཕྲུག་ཆ་ཚང་ལ་འབྲེལ་བ་འདུག་ཨ་ནི་འཛིན་རིམ་དང་པོ་ནས་བྱས་ནས་12བར་དུ་ཨ་ནི་ཆ་ཚང་ལ་འབྲེལ་བ་འདུག་རྣམ་པ་ཚོ་ཡག་པོ་བྱས་ནས་དེ་རིང་གི་ལེ་ཚན་འདི་འགོ་ནས་གཞུག་བར་དུ་གསན་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་འདི་ག་རེ་རེད་ལབ་པ་ཡིན་ན། ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་གཞས་པ་ཨ་ནི་མཁྱེན་བརྩེ་ལགས། KN མཁྱེན་བརྩེ་ལགས། ཨ་ནི་ཁོ་རང་གིས་ད་ལྟ་དམིགས་བསལ་འདི་སྒང་ལ་ཐུགས་ཁུར་བཞེས་ནས་ཨ་ནི་འགན་འཁྱེར་ནས་ཨ་ནི་ལས་གཞི་འདི་བཟོས་བཞག་རྒྱུ་ཅིག་རེད་ཤག་ད་ལས་གཞི་འདི་ག་རེ་རེད་ལབ་པ་ཡིན་ན། རྣམ་པ་ཚོ་གིས་ད་ལྟའི་དུས་ཚོད་འདི་ལ་ད་ནད་ཡམས་འདིའི་རྐྱེན་གྱིས་ཚང་མ་ནང་ལ་བཞུགས་བསྡད་ཡོད་ར། སོང་ཙང་ཨ་ནི་ནང་ལ་བསྡད་ཀྱི་བསྡད་ཀྱི་ཨ་ནི་འཛུལ་ཞུགས་བྱས་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་འདི་དམིགས་བསལ་གྱིས་ཁོ་རང་གིས་ད་ལྟ་ལས་གཞི་འདི་བརྩམས་དགོས་པའི་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ང་ཚོའི་གི་བོད་ཀྱི་སྐད་ཡིག་དང་ཨ་ནི་བོད་གཞས་དང་ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་སྐད་ཆ་བཤད་སྐད་ཡིག་འདི་ཆ་ཚང་ལ་ཁོ་རང་གིས་ཐུགས་ཁུར་བཞེས་ནས། སོང་ཙང་འཛུལ་ཞུགས་འདི་ངས་མར་འགྲེལ་བཤད་བརྒྱབ་པ་ཡིན་ན། རྣམ་པ་ཚོ་འཛུལ་ཞུགས་བྱེད་མཁན་ཡོད་པ་ཡིན་ན། འཛུལ་ཞུགས་གསུམ་ནང་ལོགས་ལ་བྱས་འདུག 300ཡིན་གཅིག་མིན་གཅིག་བྱེད་དགོས་རེད། དང་པོ་འདི་རྣམ་པ་ཚོ་གིས་བྲིས་རྩོམ་བྲིས་རེད་ཤག་བྲིས་རྩོམ་འདི་འཛིན་རིམ་དང་པོ་ནས་12བར་དུ་སུ་བྱས་ནས་འགྲིག་གི་འདུག་ཨ་ནི་བྲིས་རྩོམ་འདི་གི་ནང་ལོགས་ལ་ཡིག་གཟུགས་དམིགས་བསལ་གྱི་དབུ་ཅན་དབུ་མེད་ཨ་ནི་འབྲུག་རྩ་ག་རེ་བྲིས་ནས་འགྲིག་གི་འདུག་འདིའི་ནང་ལོགས་ལ་དམིགས་བསལ་གྱི་བརྗོད་གཞི་དེ་འདྲ་གང་ཡང་མེད། བརྗོད་གཞི་ག་རེ་བྲིས་ནས་ཨ་ནི་སོ་སོ་གི་འདོད་པ་གཞིར་བཟུང་ག་རེ་བྲིས་ནས་འགྲིག་གི་འདུག་རོ། འཛུལ་ཞུགས་དང་པོ་འདི་བྱས། འཛུལ་ཞུགས་གཉིས་པ་འདི་རྣམ་པ་ཚོ་གི་བོད་སྐད་ཀྱི་ཐོག་ནས་ཨ་ནི་སོ་སོའི་གི་སྐད་ཀྱི་ཐོག་ནས་གཏམ་བཤད་བྱས་རེད། སྐར་མ་2ནང་ལོགས་ལ་ཨ་ནི་འདུག་བྱས་ནས་གཏམ་བཤད་བརྗོད་གཞི་ག་རེ་སྒང་ལ་བྱས་ནས་འགྲིག་གི་འདུག་ཨ་ནི་གསུམ་པ་འདི་ལ་རྣམ་པ་ཚོས་ཀྱིས་ཨ་ནི་བོད་གཞས་བཏང་ཡ་རེད། སོང་ཙང་འདི་ཚོ་300ལ་འཛུལ་ཞུགས་བྱས་རེད་ཤག་འདིའི་སྒང་ལ་ཨ་ནི་བརྒྱ་ཆ་འདི་ག་འདྲས་རེད་ལབ་པ་ཡིན་ན། བྲིས་རྩོམ་ལ་ཨ་ནི་ད་ལྟའི་ཆ་ལ་བརྒྱ་ཆ་10རེད་ཤག་ཨ་ནི་གཏམ་བཤད་ལ་བརྒྱ་ཆ་5། ཨ་ནི་བོད་གཞས་ལ་བརྒྱ་ཆ་5། ཁྱོན་བརྒྱ་ཆ་20ནས་ཨ་ནི་སུ་ཨང་རིམ་འདུག་ཐོབ་པ་ཡིན་ན་ཨ་ནི་ཨང་རིམ་དང་པོ་གཉིས་པ་གསུམ་པ་འདུག་བྱས་ནས་ང་ཚོས་ཀྱི་འདུག་བདམས་ཡ་རེད་ཤག་ཨ་ནི་ཨང་རིམ་དང་པོ་ལ་ཆ་བཞག་པ་ཡིན་ན་རྒྱ་གར་སྒོར་མོ་10000འདུག་ཨང་རིམ་གཉིས་པ་ལ་ཨ་ནི་རྒྱ་གར་སྒོར་མོ་7000། ཨང་རིམ་གསུམ་པ་ལ་རྒྱ་གར་སྒོར་མོ་5000འདུག་སོང་ཙང་ངེད་ཀྱིས་ད་ལྟའི་དུས་ཚོད་འདི་ལ་ད་ཚང་མ་ནང་ལ་བཞུགས་བཞུགས་ཨ་ནི་གོ་སྐབས་ཡག་པོ་ཞེ་པོ་རེད་བསམ་གྱི་འདུག་གོ་སྐབས་འདི་ལ་ཨ་ནི་གཙོ་བོ་འདི་ཨ་ནི་ཕ་མ་དང་ཕྲུ་གུ་གཉིས་ཀའི་གི་འགན་ཡོད་རེད་བསམ་གྱི་འདུག་ཕ་མས་གི་ཅིག་ཤུགས་རྒྱབ་ཨ་ནི་ཕྲུ་གུ་གིས་ཅིག་བྱས་པ་ཡིན་ན་ཨ་ནི་ཏག་ཏག་ཞིག་ལས་གཞི་འདི་ཏག་ཏག་ཞིག་འགྲོ་གི་རེད་བསམ་གྱི་འདུག་སོང་ཙང་ད་རྣམ་པ་ཚོས་ཀྱི་བྲིས་རྩོམ་བྲིས་ཚར་བརྙན་ཐུང་བཟོས་ཚར་བ་ཡིན་ན་ག་བ་ལ་བརྒྱུད་ལམ་ག་བ་བརྒྱུད་ནས་བསྐུར་དགོས་ལབ་པ་ཡིན་ན། དང་པོ་འདི་ལ་བྲིས་རྩོམ་འདི་རྣམ་པ་ཚོས་ཀྱི་ངེད་ཀྱི་དྲ་ཐོག་བརྒྱུད་མེལ་གྱི་བརྒྱུད་ནས་ཨ་ནི་ངའི་ཁ་བྱང་དེ་བཞག་བཞག་ཡོད། རྣམ་པ་ཚོ་འདི་ནང་ལ་བསྐུར་ནས་འགྲིག་ས་རེད། འདི་གི་རྗེས་ལ་ཨ་ནི་གཞས་འདི་དང་ཨ་ནི་གཏམ་བཤད་འདི་ཨ་ནི་ངེད་ཀྱི་ད་ལྟ་ཝ་ཙེབ་ནང་ཨང་གྲངས་འདི་འདིར་བཞག་བཞག་ཡོད། འདི་གི་བརྒྱུད་ལམ་ནང་ལོགས་ལ་ཨ་ནི་ཁ་ཐུག་ཁོ་རང་བསྐུར་ནས་འགྲིག་ས་རེད། གཙོ་བོ་འདི་གི་ནང་ལོགས་ལ་ཨ་ནི་སོ་སོའི་གི་ཁ་བྱང་སོ་སོ་སློབ་གྲྭ་ག་བ་ཡིན་མིན་ཨ་ནི་སོ་སོའི་གི་མིང་ཨ་ནི་སོ་སོའི་གི་ད་ལྟ་ཁ་པར་ཨང་གྲངས་འདི་ཆ་ཚང་ཡིན་གཅིག་མིན་གཅིག་ཅིག་མ་ཆད་པའི་ཐོག་ནས་བྲིས་རོགས་བྱེད་ལབ་ཞུ་ཡ་ཡིན། ག་ཅི་ལབ་པ་ཡིན་ན་ད་ང་ཚོ་ཨང་རིམ་ཐོབ་པ་ཡིན་ན་ཨ་ནི་ང་ཚོ་འདི་ནས་མར་འབྲེལ་བ་བྱེད་ས་དགོས་འདུག་བ། སོང་ཙང་རྣམ་པ་ཚོ་དེ་རིང་གི་ཨ་ནི་ལས་གཞི་འདི་གི་ནང་ལོགས་ལ་ཨ་ནི་འཛུལ་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། སོ་སོ་གི་ཅིག་གི་སོ་སོ་འདི་གི་བརྙན་ཐུང་འདི་མཐོང་བ་ཡིན་ན་ཨ་ནི་གྲོགས་པོ་གྲོགས་མོ་ཨ་ནི་སློབ་གྲྭ་གི་གྲོགས་པོ་གྲོགས་མོ་སུ་ལ་ཡིན་ནའི་ད་སོ་སོ་གི་ཕ་མ་སུ་ལ་ཡིན་ནའི་ཅིག་གི་ཕར་ཚུར་བརྒྱུད་སྐུར་གང་ཐུབ་ཐུབ་གང་མང་མང་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་དེ་རིང་ངེད་ཀྱི་དུས་གོ་སྐབས་འདི་ཟིན་ནས་ཨ་ནི་KN མཁྱེན་བརྩེ་ཨ་ནི་ཁོ་རང་གཞས་པ་ཆགས་འགྲོ་གི་རེད། ཁོ་རང་གི་སྐོར་ལ་ད་དུང་གི་ཅིག་གི་སྦྱང་ཡ་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ན་ཁོ་རང་གི་ད་ལྟ་ཡུ་ཊུབ་གི་ད་ལྟ་ཚོགས་པ་འདི་ངས་ཕར་ལིང་ལ་བཞག་བཞག་ཡོད། རྣམ་པ་ཚོ་དེ་ལ་གཟིགས་རོགས་བྱེད། ཨ་ནི་ཁོ་རང་གི་ཅིག་དམིགས་བསལ་གྱི་ཐུགས་ཁུར་བཞེས་ནས་ཨ་ནི་ལས་གཞི་འདི་བརྩམས་བཞག་རྒྱུ་ཅིག་རེད་ཤག་ཡ་ཡ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ཡིན་གཅིག་མིན་གཅིག་འཛུལ་ཞུགས་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་དུས་ཡུན་འདི་ཨ་ནི་འོ་ཅིག་ཆད་ཤག་ད་དུས་ཡུན་འདི་ད་ལྟ་འདི་རེད་ཤག་ང་ཚོས་ཀྱི་ད་གཟའ་ལྷག་པ་དེ་རིང་ལྷག་དཀར་ཆགས་ཀྱི་ཡོད་རེད། དེ་རིང་ནས་བཟུང་ནས་ཨ་ནི་མར་ཨ་ནི་ཉི་མ་14བར་དུ་ང་ཚོས་ཀྱི་དུས་ཡུན་བཞག་ཡོད། འདི་ཚར་བ་ཨ་ནི་ང་ཚོས་ཀྱི་ཚང་མ་བཅོས་བྱས་འདི་ཉི་མ་ཁ་ཤས་ཅིག་རྗེས་ནས་ཨ་ནི་འདུག་བྱས་ནས་མར་ཨང་ཀི་དང་པོ་གཉིས་པ་གསུམ་པ་འདི་མར་ཀློག་ཡ་ཡིན། འདི་ཀློག་པ་དང་མཉམ་དུ་ཨ་ནི་ཨང་ཀི་དང་པོ་གཉིས་པ་གསུམ་པ་ལེན་རྒྱུ་འདི་ཨ་ནི་ངེད་ཀྱི་ད་ལྟ་ཡུ་ཊུབ་ཀྱི་ཅེ་ནལ་ནང་ལོགས་ལ་ཚོགས་པ་ནང་ལོགས་ལ་འདུག་ཨང་ཀི་དང་པོ་གཉིས་པ་གསུམ་པ་གི་གཏམ་བཤད་དང་ཨ་ནི་གཞས་གཏང་རྒྱུ་འདི་འདི་གི་ནང་ལོགས་ལ་ངེད་ཀྱིས་སྟོན་ཐུབ་ཡས་ཀྱི་ཨ་ནི་ཐབས་ཤེས་བྱས་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། དམིགས་བསལ་གྱི་དེ་རིང་ལས་གཞི་འདི་གི་ཐོག་ལ་ཨ་ནི་ཡིན་གཅིག་མིན་གཅིག་ཚང་མས་ཀྱི་རྒྱབ་སྐྱོར་བརྒྱ་ཆ་100ནས་100སྤྲད་རོགས་བྱེད་ལབ་ཞུ་ཡས་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།